ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་དགེ་འདུན་ཚོགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས། དང་པོ་2019ལོའི་ཕྱི་ཟླ་10པའི་ཚེས་པ་9འི་དགོང་མོ་དེ་རེད། ད་དང་པོ་ཡན་ཆད་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་རྣམ་ཐར་ཆ་ཚང་ཞིག་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་དེའི་ཁྲོད་ནས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་ད་རྨད་དུ་བྱུང་བའི་ལེགས་བཤད་ཡོངས་གྲགས་ང་ཚོ་ད་གསུང་རྩོམ་འོ་དེའི་སྐོར་དེ་དེ་ནས་མ་ཡང་དང་པོ་ནས་འགོ་བཙུགས་ནས་ངོ་སྤྲོད་ཞུ་གི་ཡིན། ད་གོང་དང་པོ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟན་བཅོས་ངོ་སྤྲོད་ཞུ་ཡ་ཡིན་པ་ཡིན་ཙང་། ཨ་ནི་དེའི་ལ་ཡ་ད་བསྟན་འགྱུར་གཞི་བཞག་བྱས་ནས་ཐོག་མར་སྡེ་ཚན་དང་པོ་དེ་ལ་ཀ་བ་དེ་ལ་བསྟན་འགྱུར་ལ་ཞུགས་པའི་ཨ་ནི་བསྟན་བཅོས་ཁག་གི་དཀར་ཆག་དེ་གའི་ངོ་སྤྲོད་ཞུ་ཡ་བྱས། ད་བསྟན་འགྱུར་ལ་ཞུགས་པའི་སྡེ་ཚན་དེ་ལ་ཡང་ཕལ་ཆེར་བསྟན་འགྱུར་གྱི་སྤྱི་ཡོངས་སྡེ་ཚན་14དབྱེ་བ་ཕྱེ་བའི་ནང་ལོགས་ནས་སློབ་དཔོན་ཕྱོགས་ཀྱི་གླང་པོའི་གསུང་དེ་ཚོ་སྡེ་ཚན་བདུན་ཙམ་ཞིག་ལ་ཞུགས་ཡོད་རེད། འོ་ད་དེའི་བསྟན་འགྱུར་གྱི་གོ་རིམ་གཞི་བཞག་བྱས་ནས་ངོ་སྤྲོད་ཞུ་གི་ཡིན། ད་སློབ་དཔོན་ཕྱོགས་གླང་གི་ད་ལྟ་གསུང་བསྟན་འགྱུར་ལ་ཞུགས་པའི་ནང་ལོགས་ནས་དང་པོ་དེ་ལ་ཡང་ཡོངས་གྲགས་ཀྱི་བསྟན་འགྱུར་གྱི་པོད་དང་པོ་དེ་བསྟོད་ཚོགས་རེད། དེ་ཡིན་དུས་སློབ་དཔོན་ཕྱོགས་གླང་གི་བསྟོད་ཚོགས་ཀྱི་ནང་ལོགས་ལ་སློབ་དཔོན་ཕྱོགས་གླང་གི་གསུང་ག་རེ་ཡོད་མེད་འོ་དེ་ནས་མར་འགོ་འཛུགས་བྱས་ནས་ཞུ་ཡ་བྱས། དེ་ཡིན་དུས་ད་དང་པོ་བསྟོད་ཚོགས་དེ་བསྟན་འགྱུར་གྱི་པོད་ཀ་བ་རེད། དེ་ལ་ཡང་སློབ་དཔོན་ཕྱོགས་གླང་གིས་མཛད་པའི་བསྟན་བཅོས་རྒྱ་གར་སྐད་དུ་ཨ་ནི་མི་རི་ཤ་ཏྲ་ཏོ་ཏྲ་ནཱ་མ་མི་འདྲ་བོད་སྐད་ལ་ཡང་སྤེལ་མར་བསྟོད་པ་ཟེར་དེ་རེད། འདི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་བྱས། འདི་སློབ་དཔོན་ཆེན་པོ་ད་ལྟ་མ་ཏི་ཙི་ཏྲ་དང་སློབ་དཔོན་ཕྱོགས་གླང་གི་ལ་སོགས་པ་དེ་ཚོའི་ཞལ་སྔ་ནས་མཛད་པ་བྱས། མཛད་པ་དེ་ལ་ཡང་མཚན་ཁག་གཉིས་ཡོང་གི་འདུག་ད་གང་ལྟར་མདོར་བསྡུས་པ་ན་ཕྱོགས་གླང་གིས་མཛད་པའི་བསྟན་བཅོས་ཤིག་རེད། ད་འདི་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་ཚུར་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་ཀུ་མ་ར་ཀ་ལ་ཤ་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་དགེ་སློང་བསོད་ནམས་བཟང་པོས་ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་ཞུ་དག་གནང་གཏན་ལ་ཕབ་པའི་བསྟན་བཅོས་ཅིག་ཆགས་བསྡད་ཡོད་རེད། གོང་ལ་ཞུས་པ་ནང་བཞིན་རེད། མཛད་བྱང་གི་ནང་ལོགས་ལ་མཛད་པ་པོའི་མཚན་དེ་ལ་ཡང་སློབ་དཔོན་ཨ་ནི་ད་ལྟ་མ་ཏི་ཙི་ཏྲ་བྱས་གསལ་ཡོད་རེད། ད་སློབ་དཔོན་མ་ཏི་ཙི་ཏྲ་ཟེར་ཡ་དེ་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཕ་རྒོལ་དང་མ་རྒོལ། ཨ་ནི་སློབ་དཔོན་དཔའ་བོ་ད་ཡོངས་གྲགས་ང་ཚོ་མུ་སྟེགས་བཏང་ཡ་ཁོང་གི་མཚན་གྱི་རྣམ་གྲངས་རབ་གཅིག་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ལ་སློབ་དཔོན་ཕྱོགས་ཀྱི་གླང་པོ་དེའི་མཚན་གསལ་ཡོད་པ་ཡིན་ཙང་འོ་ད་སློབ་དཔོན་མཛད་པ་པོའི་མཚན་ཁག་གཉིས་གསལ་ཡོད་རེད། ད་དེ་ནས་ད་ལྟ་བསྟན་བཅོས་ངོ་སྤྲོད་བྱས་སྤེལ་མར་བསྟོད་པ་དེ་སྤྱི་ཡོངས་སློབ་དཔོན་དཔའ་བོས་མཛད་པའི་སློབ་དཔོན་དཔའ་བོ་མུ་སྟེགས་རྟ་དབྱངས་ཀྱིས་མཛད་པའི་ཨ་ནི་བསྟོད་པ་150པ་ཟེར་ཡ་དེ་རེད། དེ་རྨང་གཞི་ལ་བཟུང་བྱས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་ཅིག་ཡིན་པ་ཡིན་ཙང་མཛད་པ་པོའི་མཚན་ཁག་གཉིས་ཟེར་ཡ་དེ་དེ་རེད། དེ་འདྲ་ཡིན་དུས་ད་སྤེལ་མར་བསྟོད་པའི་བསྟན་བཅོས་དེའི་ཚུལ་ལས་བརྩམས་ནས་ཨ་ནི་རྩོམ་འཕྲོས་ཀྱི་ལེགས་ཆ་བླངས་པའི་སྒོ་ནས་ད་ལྟ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་དབང་དུ་བཏང་པ་ཡིན་ན་ཚངས་སྲས་བཞད་པའི་སྒྲ་དབྱངས་ཀྱི་རྟེན་འབྲེལ་བསྟོད་པའི་སྤེལ་མར་བསྟོད་པ་ཟེར་དེ་འདི་ལ་རྨང་གཞི་ལ་བརྩམས་པ་ཞིག་གསུང་གི་ཡོད་རེད། དེ་ནས་བསྟན་བཅོས་ད་ལྟ་སྤེལ་མར་བསྟོད་པ་དེའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་ཉམས་ཚར་བ་རེད། ད་ཡིན་པ་ཡིན་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ལ་ཚུར་བསྒྱུར་བའི་ནང་ལོགས་ནས་བསྟན་འགྱུར་པར་མ་ཁག་གི་ནང་ལོགས་ནས་དང་པོ་དེ་ལ་སྡེ་དགེ་བསྟན་འགྱུར། བསྟན་འགྱུར་གྱི་བསྟོད་ཚོགས་ད་ལྟ་ཆོས་ཚན་42པ་དེ་རེད། དེ་པོད་དག་གི་པོད་ཀ་བ་དེ་བྱས་ཏེ། དེ་ལ་ལེའུ་13ཡོད་རེད། ཤོག་གྲངས་ནི་181གི་མདུན་ཤོག་ཡིག་ཕྲེང་གཉིས་པ་ནས་བྱས་པ་ཅིག་གི་193གི་རྒྱབ་ཤོག་ཡིག་ཕྲེང་བཞི་པའི་བར་ལ་ཡིག་ཕྲེང་164ཡོད་རེད། སྤེལ་མར་བསྟོད་པ་དེ། ད་སྤེལ་མར་བསྟོད་པ་དེའི་ཚིག་རྐང་མང་ཉུང་དང་ཚིག་ཁྱིམ་ལ་སོགས་པ་དེ་ཚོ་བལྟས་པ་ཡིན་ན་ཚིག་རྐང་དེ་ཚིགས་བཅད་ཡིག་འབྲུ་བདུན་བྱས་པ་དེ་རེད། དེ་ཡི་1206ཡོད་རེད། ད་དེ་ནས་ཡིག་འབྲུ་དགུ་བྱས་པའི་ཚིགས་བཅད་16ཡོད་རེད། ད་ཚིག་ཁྱིམ་གྱི་དབང་དུ་བཏང་བ་ཡིན་ན་ང་ཚོ་ཡིག་འབྲུའི་དབང་དུ་བཏང་བ་ཡིན་ན་ཨ་ནི་8306ཡོད་པ་དེ་འདྲའི་གི་བསྟན་བཅོས་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་གཉིས་པ་དེ་པཎ་ཆེན་བསྟན་འགྱུར་རེད། པཎ་ཆེན་བསྟན་འགྱུར་གྱི་སྡེ་ཚན་བསྟོད་ཚོགས་བྱས་ཆོས་ཚན་གྲངས་41པ། ཨ་ནི་པོད་དག་ཀ་དང་ལེའུ་13ཡོད་པ་དང་དེ་ནས་ཤོག་གྲངས་དེ་214ནས་14 མདུན་ཤོག་ཡིག་ཕྲེང་དང་པོ་ནས་228ཀྱི་མདུན་ཤོག་ཡིག་ཕྲེང་དྲུག་པའི་བར་ལ་ཡིག་ཕྲེང་དེ་227ཡོད་རེད། ཨ་ནི་ཚིག་རྐང་ད་ལྟ་བདུན་བྱས་པ་དེ་1098་བྱས་དགུ་བྱས་པ་དེ་16གཅིག་པ་བྱས། དེ་ནས་ཚིག་ཁྱིམ་དེ་གཅིག་པ་རེད། 8306ཡོད་རེད། ད་དེ་ནས་སྣར་ཐང་གི་བསྟན་འགྱུར་ནང་བྱས་པ་ཡིན་ན་སྡེ་ཚན་བསྟོད་ཚོགས་ཆོས་ཚན་41པ། ཨ་ནི་པོད་དག་པོད་ཀ་དེ་རེད། དེའི་ལེའུ་13པ་གཅིག་པ་བྱས། དེ་ནས་ཤོག་གྲངས་དེ་199འི་རྒྱབ་ཤོག་ཡིག་ཕྲེང་བདུན་པ་ནས་བྱས་པ་གཅིག་གིས། ཨ་ནི་213གི་མདུན་ཤོག་ཡིག་ཕྲེང་ལྔ་པའི་བར་ལ་ཡང་། ཡིག་ཕྲེང་188བྱས། ཚིག་རྐང་བདུན་བྱས་པ་1098་དང་དགུ་བྱས་པ། ཨ་ནི་16། ཚིག་ཁྱིམ་དེ་ལ་ཡང་8250། ཚིག་ཁྱིམ་དེ་ཙམ་མང་ཉུང་ཁྱད་པར་ཡོད་རེད། དེ་ནས་བཞི་པ་དེ་ལ་ད་ལྟ་བསྟན་འགྱུར་དཔེ་ཐུབ་མ་རེད། དཔེ་ཐུབ་མའི་ད་ལྟ་བསྟོད་ཚོགས་པོད་ཀ་བ་དེབ་ཨང་གྲངས་དང་པོ་དེའི་ཤོག་གྲངས་ཨ་ནི་523ནས་བྱས་པ་ཅིག་561བར་དུ་ཤོར་ཡོད་རེད། ད་སྤེལ་མར་བསྟོད་པ་དེ་ང་ཚོ་བསྟན་འགྱུར་པར་མ་ཁག་ལྔའི་ནང་ལོགས་ནས་ཨ་ནི་ཅོ་ནེ་བསྟན་འགྱུར་ནང་ལ་འདི་གསལ་མི་འདུག་ད་གཞན་དག་ནང་ལ་གསལ་ཡོད་རེད། ད་དེ་ནས་བསྟོད་ཚོགས་ཀྱི་ནང་ལ་ཡོད་པའི་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟན་བཅོས་གཉིས་པ་དེ་དེ་རེད། ད་ལྟ་རྒྱ་གར་སྐད་དུ་གུ་ཎ་ཨ་ནི་ཨ་པ་ར་ཡ་ཏོ་ཏྲ་ཊཱི་ཀ། བོད་སྐད་ལ་ཡང་ཨ་ནི་ཡོན་ཏན་མཐའ་ཡས་པ་བསྟོད་པའི་འགྲེལ་པ་ཟེར་ཡ་དེ་རེད། དེ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་བྱས། འདི་ད་སློབ་དཔོན་ཕྱོགས་གླང་གིས་མཛད་པ་ཟེར་མ་གཏོགས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་མཁན་གྱི་ཨ་ནི་འགྱུར་བྱང་མདོར་བསྡུས་པ་ཡིན་ན་རྒྱ་གར་གྱི་པཎྜི་ཏ་དང་མཁན་པོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་སུས་བསྒྱུར་ཡོད་མེད་དེ་བསྒྱུར་མཁན་གྱི་མཚན་དེ་ཚོ་གསལ་མི་འདུག་ད་བསྟན་བཅོས་འདིའི་གཞུང་ཚད་ལ་ཡང་ཨ་ནི་ཤོ་ལོ་ཀ་30་ཡོད་རེད། དེའི་སྐོར་ལ་ཡང་ད་ལྟ་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་བུ་སྟོན་ཆོས་འབྱུང་ནང་ལ་བལྟས་པ་ཡིན་ན། ད་བུ་སྟོན་ཆོས་འབྱུང་དེ་ཀྲུང་གོ་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་ཨ་ནི་88་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་247་གྱི་ནང་ལོགས་ལ་ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་ལ་བསྟོད་པ། སློབ་དཔོན་དཀོན་མཆོག་འབངས་ཀྱིས་མཛད་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་བསྟོད་པ། ཨ་ནི་དེ་བཞིན་ཉིད་ཀྱིས་བཅོམ་ལྡན་འདས་ལ་ཡོན་ཏན་མཐའ་ཡས་པ་བསྟོད་པ་ཤོ་ལོ་ཀ་40། ཨ་ནི་དེའི་འགྲེལ་པ་སློབ་དཔོན་ཕྱོགས་གླང་གིས་མཛད་པ་ཤོ་ལོ་ཀ་30་བྱས། འོ་ད་བསྟན་བཅོས་དེའི་སྐོར་མཛད་པ་པོ་སློབ་དཔོན་ཕྱོགས་གླང་ཡིན་པ། གཞུང་ཚད་འདི་ལ་ཤོ་ལོ་ཀ་30་ཡོད་པ་དེ་བུ་སྟོན་ཆོས་འབྱུང་ནང་ལས་གསལ་བ་དེ་རེད། དེ་ནས་དེའི་གཞུག་དེ་ལ་དོན་བསྡུས་ཀྱི་ཚིག་ལེའུར་བྱས་པ་ཤོ་ལོ་ཀ་10་དང་བཅས་པ་རིན་ཆེན་མཆོག་དང་དཔལ་བརྩེགས་ཀྱིས་བསྒྱུར་བྱས། འོ་དེ་གསལ་བ་དེ་ཞེས་བྱ་རེད། ད་དེ་ནས་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་ཤོར་མི་འདུག་ད་ཉམས་ཚར་ཤག་ཡིན་པས་ནས་ད་བོད་སྐད་ལ་ཚུར་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། སྣར་ཐང་བསྟན་འགྱུར། དེ་ནས་བསྟན་འགྱུར་དཔེ་བསྡུར་མ་དེ་བཞི་ནང་ལ་བཞུགས་ཡོད་རེད། ཡིན་པས་ནས་ཆོས་ཚན་འདི་ཅོ་ནེ་བསྟན་འགྱུར་ནང་ལ་བཞུགས་མི་འདུག་གསལ་མི་འདུག་འཁོད་མི་འདུག་འོ་དེ་རེད། ད་དེ་ནས་བསྟོད་ཚོགས་གསུམ་པ་དེ་རྒྱ་གར་སྐད་དུ་གུ་ཎ་ཨ་པ་ར་ཡ་ཏནྟ་ཏོ་ཏྲ། ཨ་ནི་བ་ཏུ་ཀ་རི་ཀ། བོད་སྐད་ལ་ཡང་ཨ་ནི་ཡོན་ཏན་མཐའ་ཡས་པ་བསྟོད་པའི་དོན་གྱི་ཚིག་ལེའུར་བྱས་པ་ཟེར་དེ་རེད། དེ་སློབ་དཔོན་ཆེན་པོ་ཕྱོགས་ཀྱི་གླང་པོས་མཛད་པ་བྱས། དེ་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་ཨ་ནི་ས་བ་རྒྱ་བདེ་བ་དང་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་བན་དེ་རིན་ཆེན་མཆོག་གིས་ལེགས་སྦྱར་ནས་བོད་སྐད་ལ་ཚུར་བསྒྱུར་བ་རེད། དེ་ནས་དེ་ནང་བཞིན་གྱི་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་དཔལ་བརྩེགས་ར་ཤི་ཏས་ཚུར་ཞུ་དག་གནང་ནས་གཏན་ལ་ཕབ་པ་ཅིག་གི་རེད། དེའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བཞུགས་ཤག་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། དེ་ནས་སྣར་ཐང་བསྟན་འགྱུར། ཨ་ནི་བསྟན་འགྱུར་དཔེ་བསྡུར་མ་དེ་བཞི་ནང་ལ་བཀོད་ཤག་ཡང་བསྟན་བཅོས་འདི་ཅོ་ནེ་བསྟན་འགྱུར་ནང་ལ་གསལ་མི་འདུག་ད་དེ་ནས་ཆོས་ཚན་བཞི་པ་དེའི་བསྟོད་ཚོགས་ཀྱི་པོད་ཀ་པའི་ནང་ལ་རྒྱ་གར་སྐད་དུ་གསལ་མི་འདུག་བོད་སྐད་ལ་ཡང་ད་ལྟ་ཨེ་ཀ་ནཱ་ཐའི་དོན་འགྲེལ་ཟེར་དེ་རེད། ད་ཨེ་ཀ་ནཱ་ཐ་ཟེར་དེ་ལེགས་སྦྱར་གྱི་སྐད་བྱས། དོན་འགྲེལ་ཟེར་དེ་བོད་སྐད་ཚུར་ཡོད་པ་ཅིག་རེད་ཤག་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་ཞལ་སྔ་ནས་མཛད་པ་བྱས། དེ་རྒྱ་དཔེ་ལས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་བསྒྱུར་མཁན་དེ་ཞྭ་ལུ་ལོ་ཙཱ་བས་བསྒྱུར་བ་ཡིན། ཨ་ནི་ད་ལྟ་མངྒ་ལམ་དེ་ཐེངས་མ་གཅིག་གིས་ཞུ་དག་བྱས་པ་ཡིན་ཞེས་བསྟན་བཅོས་ཁོ་རང་ནང་ལ་དེ་གསལ་ཤག་ད་དེ་ནས་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་ལ་བལྟས་པ་ཡིན་ན། གསེར་བྲིས་བསྟན་འགྱུར་དཀར་ཆག་དེ་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་2004་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་32་ཀྱི་ནང་ལོགས་ལ་ཨ་ནི་བསྟན་འགྱུར་གྱི་བསྟོད་ཚོགས་པོད་ཀ་པའི་ཆོས་ཚན་64་པ། འོ་དེ་ལ་ཡང་ད་ཚིགས་སུ་བཅད་པའི་གཅིག་པའི་འགྲེལ་པ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་ཟེར་འདུག་རྒྱ་གར་སྐད་ད་ལྟ་ང་ཚོ་སྤྱི་ཡོངས་ཀྱི་བསྟན་འགྱུར་ནང་ལོགས་ལ་ཨེ་ཀ་ནཱ་ཐའི་དོན་འགྲེལ་མ་གཏོགས་གསུངས་ཡོད་མ་རེད། གསེར་བྲིས་བསྟན་འགྱུར་ནང་ལོགས་ལ་ཨ་ནི་ཚིགས་སུ་བཅད་པ་གཅིག་པའི་འགྲེལ་པ་སློབ་དཔོན་ཕྱོགས་གླང་གིས་མཛད་པ་དེ་བསྒྱུར་མཁན་དེ་ཞྭ་ལུ་ལོ་ཙཱ་བ་ཆོས་ཀྱི་བཟང་པོས་བསྒྱུར་བ་ཡིན། དེ་ཡིས་ད་ལྟ་གསེར་བྲིས་བསྟན་འགྱུར་གྱི་ཤོག་གྲངས་ཨ་ནི་368་ཀྱི་རྒྱབ་ཤོག་ནས་བྱས་པ་གཅིག་གི་369་མདུན་ཤོག་བར་ལ་ཡང་བཞུགས་ཡོད་པ་གསལ་ཤག་ཡིན་པ་ཡིན་ནའི་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གཞི་བཞག་བྱས་པ་ཡིན་པ་ཡིན་ན་ནི། མདོ་སྡེ་པོད་59་ངའི་ནང་ལོགས་ལ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ད་ལྟ་ཚིགས་སུ་བཅད་པ་གཅིག་པའི་ཨ་ནི་བཤད་པ་ཟེར་ཡ་དེ་མ་གཏོགས་དེ་མ་ཡིན་པའི་ཚིགས་སུ་བཅད་པ་གཅིག་པའི་ད་ལྟ་འགྲེལ་པའི་རིགས་བསྟན་འགྱུར་ནང་ལ་ཡང་གསལ་གྱི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་གོང་ལ་གསེར་བྲིས་བསྟན་འགྱུར་ནང་ལ་ཚིགས་སུ་བཅད་པ་གཅིག་པའི་ཨ་ནི་འགྲེལ་པ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་གསལ་བའི་གཞུང་དེ་ལེགས་སྦྱར་གྱི་མཚན་ལ་ཡང་ཚུར་བོད་བསྒྱུར་གནང་མ་གནང་ཙམ་མ་གཏོགས་གང་ལྟར་ཆོས་ཚན་དེ་ད་ལྟ་གོང་ལ་ཞུས་པའི་ཨེ་ཀ་ནཱ་ཐའི་དོན་འགྲེལ་ཟེར་ད་ག་རང་རེད་འདུག་འོ་དེ་ཨེ་ཀ་ནཱ་ཐའི་དོན་འགྲེལ་ཟེར་ན་མི་འདུག་ཡང་ན་གསུང་སྟངས་གཞན་དག་གསེར་བྲིས་བསྟན་འགྱུར་ནང་ལོགས་ལ་ཚིགས་སུ་བཅད་པ་གཅིག་པའི་འགྲེལ་པ་ཟེར་གི། འོ་ད་དེའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་ཉམས་ཚར་ཤག་ཡིན་པས་ནི་ད་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་ཨ་ནི་དང་པོ་དེ་ལ་ཡང་པེ་ཅིན་བསྟན་འགྱུར། གཉིས་པ་དེ་ལ་ཡང་སྣར་ཐང་བསྟན་འགྱུར། ཨ་ནི་གསུམ་པ་དེ་ལ་ཡང་བསྟན་འགྱུར་དཔེ་བསྡུར་མ་བྱས་བྱས་བསྟན་འགྱུར་པར་མ་ཁག་ལྔའི་ནང་ལོགས་ནས་གསུམ་ནང་ལ་བཞུགས་ཤག་ཡིན་པས་ནི་ཆོས་ཚན་འདི་སྡེ་དགེ་བསྟན་འགྱུར་དང་གཅིག་ཅོ་ནེ་བསྟན་འགྱུར་དང་གཉིས། བསྟན་འགྱུར་དེ་གཉིས་ཀྱི་ནང་ལོགས་ལ་གོང་ལ་ཞུས་པའི་ཨེ་ཀ་ནཱ་ཐའམ་ཡང་ན་ཚིགས་སུ་བཅད་པ་གཅིག་པའི་ཨ་ནི་འགྲེལ་པ་ཟེར་གྱི་བསྟོད་པ་འདི་བཞུགས་མི་འདུག་ད་འདི་ཡན་ཆད་ཀྱི་ཆོས་ཚན་བཞི་པ་འདི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་བསྟོད་ཚོགས་ཀྱི་ཁོངས་ལ་བཞུགས་པའི་བསྟན་བཅོས་ཁག་བཞི་དེ་རེད། གང་ལྟར་བསྟོད་ཚོགས་ཀྱི་སྡེ་ཚན་འདི་འདི་ཡན་ཆད་དུ་ཞུས་ཟིན་པ་ཡིན། འོ་ལགས་སོ། ད་དེ་ནས་བསྟན་འགྱུར་གྱི་གཞི་བཞག་བྱས་པ་ཡིན་ན་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་བསྟན་བཅོས་ཀྱི་ནང་ནས་སྡེ་ཚན་གཉིས་པ་དེ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། རྒྱུད་ཀྱི་སྐོར་དེ་རེད། ད་སློབ་དཔོན་ཕྱོགས་ཀྱི་གླང་པོ་སྤྱི་ཡོངས་ང་ཚོ་གྲུབ་མཐའི་ཆ་ནས་ཆ་བཞག་པ་ཡིན་ན་སེམས་ཙམ་པའི་སློབ་དཔོན་ཡིན་པ། ཨ་ནི་སྤྱི་ཡོངས་ང་ཚོ་རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱི་ནང་ལོགས་ནས་མི་ཚད་མའི་རྒྱན་གྱུར་ཡིན་པ་ཡིན་ཙང་ཨ་ནི་ཚད་མ་རིགས་སྤྱིའི་རྐང་འཛིན་ཟེར་ན་མི་འདུག་ད་ཚད་མའི་བསྟན་བཅོས་གཙོ་བོ་སྲོལ་གཏོད་མཁན་དང་རྩ་བ་དང་འགྲེལ་པ་བརྩམས་མཁན་ལ་སོགས་པ་དེ་འདྲ་ཡིན་པ་ཡིན་ཙང་མང་ཆེ་བ་ཡང་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་རྒྱུད་ཀྱི་སྐོར་ལ་དེ་འདྲའི་བསྟན་བཅོས་ཨ་ཡོད་མ་ཡོད་བསམ་པ་ན་དེ་ནང་བཞིན་གྱི་ཤེར་ཕྱིན་དང་ཨ་ནི་མདོ་སྡེ་དང་། དེ་ནང་བཞིན་གྱི་ད་བསྟན་བཅོས་མངོན་པ་ལ་སོགས་པ་དེ་ཚོའི་སྐོར་ལ་ཡང་ཡོད་མེད་འགའ་ཤས་ཀྱིས་ཞིབ་ཕྲ་མཁྱེན་གྱི་ཡོད་ཀྱི་རེད། འགའ་ཤས་ཀྱིས་ཕལ་ཆེར་ཞིབ་ཕྲ་མཁྱེན་གྱི་ཡོད་ཀྱི་མ་རེད། དེ་ཡིན་དུས་ཕྱི་ལ་རྒྱུད་ཀྱི་སྐོར་ལས་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་བསྟན་ཁ་སོ་རེ་བསྟན་བཅོས་ཡོད་རེད། ཡོད་པ་ཙམ་མ་ཟད་སློབ་དཔོན་ཕྱོགས་ཀྱི་གླང་པོ་གྲུབ་པ་ཐོབ་བྱས་གྲུབ་ཐོབ་84ནང་ལ་ཡོད་རེད། དེ་འདྲ་ཡིན་དུས་འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། རྒྱུད་ཀྱི་སྐོར་དེའི་ཆོས་ཚན་སྤྱི་ཡོངས་ཀྱི་གོ་རིམ་དབང་བྱས་པ་ནི་ཆོས་ཚན་ལྔ་པ་དེ་ཆགས་ཀྱི་ཡོད་རེད། སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ད་རྒྱུད་ནང་ལོགས་ནས་རྒྱུད་པོད་ས་དགུ་ཟིན་ནང་ལོགས་ལ་རྒྱ་གར་སྐད་དུ་གསལ་ཡོད་མ་རེད། བསྟན་བཅོས་དེ་ལས་ཨ་ནི་བོད་སྐད་ལ་ད་ལྟ་གྲུབ་ཐོབ་50འི་རྟོགས་པ་བརྗོད་པ་ཐིག་ལེ་འོད་ཀྱི་ཕྲེང་བ་ཟེར་ཡག་གི་བསྟན་བཅོས་དེ་རེད། དེ་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་སོགས་པ་ཨ་ནི་གྲུབ་ཐོབ་50ཐམ་པས་མཛད་པའི་བསྟན་བཅོས་ཅིག་རེད། གྲུབ་ཐོབ་50མཉམ་དུ་མཛད་པའི་གང་ལྟར་གྲུབ་ཐོབ་རེ་རེ་གི་ཚིགས་བཅད་པ་རེ་རེ་མཛད་དེའི་ནང་ལོགས་སློབ་དཔོན་ཕྱོགས་ཀྱི་གླང་པོ་ཡོད་པ་ཡིན་ཙང་དེ་རེད། འདི་ད་ལྟ་མཁའ་འགྲོ་མའི་གསང་མཛོད་ནས་ཚུར་ཟུར་དུ་བཏོན་བྱས་རྗེ་དམ་པ་རྒྱ་གར་ཡང་ན་ཕ་དམ་པ་སངས་རྒྱས་ལ་མར་གནང་བྱས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐབས་དེ་དུས་ཀྱི་ཞྭ་མ་ལོ་ཙཱ་བའི་ལེགས་སྦྱར་སྐད་ལ་ཚུར་བོད་སྐད་ལ་བསྒྱུར་བའི་བསྟན་བཅོས་ཅིག་རེད། ད་ཆོས་ཚན་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དེའི་ནང་ལོགས་ལ་ད་ང་ཚོ་ངོ་སྤྲོད་ཞུ་ཡག་གི་རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱི་ནང་ལོགས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་དང་གཅིག་ཨ་ནི་ཤཱནྟ་དེ་བ་ཞི་བ་ལྷ་དང་གཉིས་སློབ་དཔོན་ཕྱོགས་ཀྱི་གླང་པོ་དང་གསུམ་དཔལ་ལྡན་ཟླ་བ་གྲགས་པ་དང་བཞི་བྱས། འོ་དེ་པཎ་གྲུབ་ཞལ་གྲངས་བཞི་པོ་དེ་ང་ཚོ་ད་ལྟ་ངོ་སྤྲོད་ཞུ་ཡག་གི་སྐབས་སུ་བབས་པ་པཎ་གྲུབ་17གྱི་ནང་ལོགས་ནས་ཨ་ནི་པཎ་གྲུབ་རྣམ་པ་བཞི་པོ་དེ་ཚིགས་བཅད་པ་རེ་རེ་ཨ་ནི་ལྗགས་རྩོམ་གནང་དེ་རྗེས་ཟུར་དུ་བཏོན། འོ་ཟུར་དུ་བཏོན་བྱས་པཎ་གྲུབ་17གྱི་པཎ་གྲུབ་སོ་སོ་སོའི་གསུང་གི་སྐབས་ལ་ཡང་ཞལ་སྐོང་འདྲ་པོ་ཞུས་བྱས་ངོ་སྤྲོད་ཞུས་པ་ཡིན་ཙང་ཨ་ནི་རྒྱུད་ཀྱི་སྐོར་ལ་ད་ལྟ་ཆོས་ཚན་ཁག་གཉིས་གོང་ལ་ཡོད་པ་དེ་གཉིས་དམིགས་བསལ་གཅིག་ཆགས་པ་རེད། འོ་ད་དེའི་ཆ་ནས་གང་ལྟར་བསྟན་བཅོས་འདི་སྡེ་དགེ་བསྟན་འགྱུར་དེ་ནས་པེ་ཅིན་བསྟན་འགྱུར་གསུམ་པ་དེ་ལ་སྣར་ཐང་བཞི་པ་དེ་ལ་ཅོ་ནེ་ལྔ་པ་དེ་ལ་བསྟན་འགྱུར་དཔེ་ཐུབ་མ་བྱས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཡོད་རེད། ད་དེ་ནས་ཆོས་ཚན་དྲུག་པ་དེ་ལ་རྒྱུད་པོད་ས་དགུ་ཟིན་ནང་ལོགས་ལ་ཡང་རྒྱ་གར་སྐད་གསལ་མི་འདུག་བོད་སྐད་ལ་ཡང་ཨ་ནི་དཔལ་ཨུ་རྒྱན་ལ་ཡང་ད་ལྟ་ཚོགས་འཁོར་བྱས་པའི་དུས་སུ་ཨ་ནི་རྣལ་འབྱོར་པ་གྲུབ་པ་ཐོབ་པ་ཨ་ནི་40ཐམ་པས་ད་ལྟ་རྡོ་རྗེའི་མགུར་བཞེངས་པ་ཉམས་ཀྱི་མན་ངག་ཨ་ནི་ཐིག་ལེ་གསེར་གྱི་ཕྲེང་བ་ཟེར་དེ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ལ་སོགས་པ་གྲུབ་ཐོབ་40ཐམ་པས་ཨ་ནི་ཚིགས་སུ་བཅད་པ་རེ་རེ་མཛད་པའི་བསྟན་བཅོས་ཅིག་རེད། དེའི་ནང་ལོགས་ནས་ཨ་ནི་སློབ་དཔོན་ཕྱོགས་གླང་གི་བསྟན་བཅོས་འདི་ཟུར་དུ་བཏོན་ནས་ངོ་སྤྲོད་ཞུ་ཡ་དེ་རེད། ད་དེའི་བསྟན་བཅོས་འདི་ལ་ཡང་དམིགས་བསལ་གྱི་འགྱུར་བྱང་རྒྱ་གར་གྱི་ད་མཁན་པོ་དང་པཎྜི་ཏ་བོད་ཀྱི་ལོ་ཙཱ་བ་སུས་བསྒྱུར་ཡོད་མེད་འདི་གསལ་མི་འདུག་ད་ཆོས་ཚན་འདི་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཕྱོགས་གླང་དང་ཨ་ནི་རྒྱལ་སྲས་ཞི་བ་ལྷ་གསུམ་ཡོད་རེད། གྲུབ་ཐོབ་40ནང་ལ། འོ་ད་ཞལ་གྲངས་ཁོང་ཚོ་གསུམ་པོ་དེ་ཡང་ཚིགས་བཅད་པ་རེ་རེ་ཡོད་པ་ཡིན་ཙང་འདི་ཟུར་དུ་བྱས་ན་སློབ་དཔོན་སོ་སོའི་ཨ་ནི་གསུང་གི་སྐབས་སུ་ཚུར་ཞལ་སྐོང་ད་ཁ་སྐོང་འདྲ་པོ་ཞུས་ནས་ངོ་སྤྲོད་ཞུ་ཡ་དེ་རེད། ད་བསྟན་བཅོས་འདི་ཡང་ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་ཉམས་ཚར་བ་རེད། ཡིན་པས་ནི་ད་ལྟ་འདི་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་ཨ་ནི་པེ་ཅིན་སྣར་ཐང་ཅོ་ནེ་ཨ་ནི་བསྟན་འགྱུར་དཔེ་ཐུབ་མ་བྱས་ཁག་ལྔ་ཆ་ནང་ལ་བཞུགས་ཤག་དེ་ནས་ཆོས་ཚན་བདུན་པ་འདི་ད་ཡོངས་གྲགས་ཀྱི་ང་ཚོ་རྒྱུད་ནང་ལ་ཡོད་པ་དེ་རེད། སློབ་དཔོན་ཕྱོགས་ཀྱི་གླང་པོའི་ད་བསྟན་བཅོས་རང་རྐང་བ་ཆ་ཚང་སོ་སོ་ཡོད་པ་དེ་རེད། འོ་དེའི་ནང་ལ་ད་རྒྱུད་པོད་ནག་བཞི་བཅུ་ནུས་ནང་ལོགས་ལ་རྒྱ་གར་སྐད་དུ་ཨཱརྱ་མཉྫུ་གོ་ཀ་ཏོ་ཏྲ་ཟེར་དེ་རེད། བོད་སྐད་ལ་ཡང་འཕགས་པ་འཇམ་དཔལ་དབྱངས་ཀྱི་བསྟོད་པ། ད་སྤྱི་ཡོངས་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཨ་ནི་ཞལ་གཟིགས་གསུང་གི་གནང་བ་ཐོབ། ཨ་ནི་ད་ག་སུ་རེད། སྐུ་ཚེ་ཧྲིལ་པོའི་རིང་ག་ཨ་ནི་སངས་རྒྱས་མ་ཐོབ་ཀྱི་བར་དུ་ད་རྗེས་སུ་བཟུང་གི་ཡིན་ཞེས་ཞལ་བཞེས་གནང་པའི་ཕྱོགས་ཀྱི་གླང་པོ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ད་ཡི་དམ་ལྟ་བུ་ཆགས་བསྡད་ཡོད་རེད། འོ་ད་དེ་ཡིན་དུས་ཨ་ནི་ཁོང་ལ་ཡང་ད་རྗེ་བཙུན་འཇམ་དཔལ་དབྱངས་ཡང་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟོད་པ་མཛད་ཡོད་རེད། འོ་བསྟོད་པ་དེ་ལས་འཕགས་པ་འཇམ་དཔལ་དབྱངས་ཀྱི་བསྟོད་པ་བྱས་བྱས་འཇམ་དཔལ་དེ་བསྟན་བཅོས་ཁོ་རང་གི་མཚན་དམིགས་བསལ་ལོགས་སུ་བཀལ་ཡོད་མ་རེད། འཇམ་དཔལ་དབྱངས་ཀྱི་བསྟོད་པ་ཡིན་ཙང་། ཨ་ནི་དེ་མཛད་མཁན་དེ་ང་ཚོ་རྟོག་གེ་པ་ནང་གི་གཙུག་གི་ནོར་བུ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་བྱས། དེ་ཡི་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་མཁན་གྱི་རྒྱ་གར་གྱི་མཁན་པོ་དེ་ཤང་ཀ་ར་ཝར་མ་དང་ཨ་ནི་བོད་ཀྱི་ཞུ་ཆེན་གྱི་ལོ་ཙཱ་བ་རིན་ཆེན་བཟང་པོས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་འབེབས་གནང་། འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་དེའི་སྐོར་ལས་ད་ལྟ་བུ་སྟོན་ཐམས་ཅད་མཁྱེན་པའི་ཆོས་འབྱུང་ནང་ལ་བལྟས་པ་ཡིན་ན། བུ་སྟོན་ཆོས་འབྱུང་གི་ཁུངས་དེ་ད་ལྟ་ཀྲུང་གོ་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་88ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་248ཀྱི་ནང་ལོགས་ལ་ཨ་ནི་དེ་གསུངས་ཤག་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཨ་ནི་འཇམ་དཔལ་གྱི་བསྟོད་པ་ཡང་དག་པའི་འཁོར་ལོ་ཞེས་བྱའི་བསྟན་བཅོས་ཀྱི་མཚན་དངོས་གནས་དེ། བུ་སྟོན་ཆོས་འབྱུང་ནང་ལ་འཇམ་དཔལ་དབྱངས་ཀྱི་བསྟོད་པ་ཡང་དག་པའི་འཁོར་ལོ་ཞེས་ཁོ་རང་གི་མཚན་གསལ་བ་དེ་རེད། འདི་ལ་ཤོ་ལོ་ཀ་ཟེར་མ་གཏོགས་ཤོ་ལོ་ཀ་ག་ཚོད་ཡོད་མེད་གཞུང་ཚད་དེ་བཀོད་གནང་མི་འདུག་འོ་དེ་རེད་ཤག་ད་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་ དེ་ཞུ་བ་མི་འདུག་ད་ཤོ་ལོ་ཀ་ག་ཚོད་ཡོད་མིན་ལ་སོགས་པ་དེ་ཚོ་ད་ཞིབ་ཕྲ་ཞུ་མི་དགོས་བྱས། ཡིན་པས་ནས་ད་བསྟན་འགྱུར་གྱི་ནང་ནས་ཨ་ནི་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། སྣར་ཐང་བསྟན་འགྱུར། ཅོ་ནེ་བསྟན་འགྱུར། བསྟན་འགྱུར་དཔེ་ཚོགས་མ་ཁག་ལྔ་ཆ་ནང་ལ་ཡོད་པའི་འོ་ད་བསྟན་བཅོས་ཅིག་རེད། སྤྱི་ཡོངས་ཀྱི་ཚིག་རྐང་བདུན་བྱས་པའི་དེ་འདྲའི་གི་རྐང་པ་77ཡོད་པའི་བསྟན་བཅོས་ཅིག་རེད། འོ་ལགས་སོ། ད་འདི་ཡན་ཆད་དེ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་རྒྱུད་ཀྱི་སྐོར་གྱི་ཆོས་ཚན་ལྔ་པ་དྲུག་པ་བདུན་པ་བཅས་རྒྱུད་ཀྱི་སྐོར་ལ་ཆོས་ཚན་ཁག་གསུམ་ཡོད་པ། འོ་ད་འདི་གསུམ་འདི་འདི་ཡན་ཆད་འདི་ཞུས་ཟིན་པ་ཡིན། ད་འདི་ནས་སྡེ་ཚན་གསུམ་པ་འདི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་ཤེར་ཕྱིན་གྱི་སྐོར་དེ་རེད། ད་ཤེར་ཕྱིན་ཟེར་ན་རེད། ཡང་ན་ཕར་ཕྱིན་ཟེར་ན་རེད། དགོས་པ་ཅི་དེ་ཡིན་དེ་ཡིན་མིན་རྣམ་གྲངས་རབ་ཅིག་རེད་པ། འོ་ད་ཤེར་ཕྱིན་གྱི་སྐོར་ལ་ཡང་ཞུ་ཡ་འདི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་བསྟན་བཅོས་ཁག་བརྒྱད་པ་དེ་ཆགས་ཡོད་རེད། ད་ཤེར་ཕྱིན་ནང་ལ་ཤེར་ཕྱིན་པོད་ཕ། དེའི་ནང་ལོགས་ལ་རྒྱ་གར་སྐད་དེ་ལ་ཡང་ཨཱརྱ་པྲཛྙཱ་པཱ་ར་མི་ཏཱ་ཨ་ནི་སམ་ག་ཧ་ཀ་རི་ཀ་ཟེར་དེ་རེད། བོད་སྐད་ལ་ཡང་ཤིང་རྟའི་སྲོལ་འབྱེད་བཞི་པ་དང་གཙོ་བོའི་དོན་32ལ་སྟོན་པ་དེ་རེད། ད་མཚན་དངོས་གནས་དེ་ལ་ཡང་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྡུས་པའི་ཚིག་ལེའུར་བྱས་པ། ད་ཚིག་ལེའུར་བྱས་པ་ཟེར་དེ་རྩ་བ། ཡང་ན་ཚིགས་སུ་བཅད་པ་ཟེར་དེ་རེད། འོ་ད་འདི་ཡི་སློབ་དཔོན་ཕྱོགས་ཀྱི་གླང་པོའི་ཞལ་སྔ་ནས་མཛད་པ་བྱས། དེ་ཡི་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་མཁན་དེ་ད་ཁ་ཆེའི་པཎྜི་ཏ་ད་ལྟ་ཏི་ལི་ཀ་ཀ་ཤ་དང་དེ་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ལོ་ཙཱ་བ་དགེ་སློང་བློ་ལྡན་ཤེས་རབ་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་བའི་བསྟན་བཅོས་ཤིག་རེད། ད་བསྟན་བཅོས་དེའི་སྐོར་ལ་ད་ལྟ་བུ་སྟོན་ཆོས་འབྱུང་གི་ནང་ལ་འདི་གསུངས་ཤག་བུ་སྟོན་ཆོས་འབྱུང་གི་ཁུངས་འདི་ད་ལྟ་ཀྲུང་གོ་བོད་ཤེས་རིག་དཔེ་སྐྲུན་ཁང་ནས་808ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་231གི་ནང་ལོགས་ལ། འོ་ད་འདི་ཆོས་འབྱུང་གི་འདི་ནང་ལོགས་ལ་སློབ་དཔོན་ཕྱོགས་གླང་གིས་མཛད་པའི་བརྒྱད་སྟོང་པའི་དོན་བསྡུས་དང་དེའི་རྒྱ་ཆེར་འགྲེལ་པ་སློབ་དཔོན་དཀོན་མཆོག་འབངས་ཀྱིས་མཛད་པ་གཉིས་རྔོག་འགྱུར་གསུངས་ཤག་རྔོག་ལོ་ཙཱ་བའི་འགྱུར་ཡིན་ཞེས་གསུངས་ཤག་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བསྡུས་པའི་ཚིག་ལེའུར་བྱས་པ་རྣམ་པར་འགྲེལ་པ་ཟེར་དེའི་ནང་ལོགས་ལ་བསྟན་པ་ཡིན་པས་ནི། ད་འདི་ང་ཚོ་ག་ཚོད་རེད། རྒྱ་གཞུང་རེད། རྒྱ་གཞུང་ནང་ནས་བསྟན་འགྱུར་དཔེ་ཐུབ་མ། དཔེ་ཐུབ་མའི་ནང་ནས་བསྟན་འགྱུར་ད་ཤེར་ཕྱིན་གྱི་པོད་ཕ་དེ་བང་གྲངས་55པ་དེའི་ཤོག་གྲངས་1435འི་ཨ་ནི་ནང་ལོགས་ལ་སློབ་དཔོན་ཕྱོགས་ཀྱི་གླང་པོའི་ཞལ་སྔ་ནས་ཉེ་བར་སྦྱར་བ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྡུས་པའི་ཚིག་ལེའུར་བྱས་པའི་རྣམ་པར་འགྲེལ་པ། ཨ་ནི་སློབ་དཔོན་བླ་མ་དཀོན་མཆོག་གསུམ་གྱི་འབངས་ཀྱིས་མཛད་པ་རྫོགས་སོ་ཞེས། འོ་དེ་འདྲ་ཅིག་ཟེར་ཤག་ད་འདིའི་ལེགས་སྦྱར་གྱི་མ་དཔེ་འདི་ད་ལྟ་བཞུགས་ཤག་དེ་ནང་བཞིན་གྱི་ལེགས་སྦྱར་མ་དཔེ་བཞུགས་པ་ཙམ་མ་ཟད་རྒྱ་ནག་གི་སྐད་ལ་བསྒྱུར་ནས་རྒྱ་ནག་གི་བསྟན་འགྱུར་ནང་ལ་བཞུགས་ཤག་ད་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་ད་ལྟ་སྡེ་དགེ་བསྟན་འགྱུར། དེ་ནས་གཉིས་པ་དེ་ལ་པེ་ཅིན། གསུམ་པ་དེ་ལ་སྣར་ཐང་། བཞི་པ་དེ་ལ་ཅོ་ནེ། ལྔ་པ་དེ་ལ་བསྟན་འགྱུར་དཔེ་ཐུབ་མ་བཅས་བོད་སྐད་ཐོག་ལ་ཡོད་པའི་བསྟན་འགྱུར་ཁག་ལྔ་ཆ་ནང་ལ་བསྟན་བཅོས་དེ་བཞུགས་ཤག་འོ་ད་འདི་གོང་ལ་ཞུས་པ་དེ་རེད། ད་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཨ་ནི་བསྟན་འགྱུར་ཞེས་བྱ་བ་ཡིན། སྡེ་ཚན་གསུམ་པ་ཤེར་ཕྱིན་གྱི་སྐོར་གྱི་རེད། ད་བསྟན་བཅོས་བརྒྱད་པ། ད་ལྟ་གོང་ཞུས་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་བསྡུས་པའི་ཚིག་ལེའུར་བྱས་པ་ཟེར་ཡག་གི་ཤེར་ཕྱིན་སྐོར་ལ་བསྟན་བཅོས་གཅིག་ད་ག་རང་མ་གཏོགས་མི་འདུག་འདི་ཡན་ཆད་འདི་ག་ལ་ཤེར་ཕྱིན་གྱི་བསྟན་བཅོས་ངོ་སྤྲོད་འདི་ཞུས་ཟིན་པ་བྱས། འོ་ལགས་སོ། ད་དེ་ནས་སྡེ་ཚན་བཞི་པ་འདི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་མདོ་སྡེའི་སྐོར་གྱི་སྡེ་སྣོད་གསུམ་ནང་ནས་མདོ་སྡེ་སྡེ་སྣོད་སོགས་པ། ད་འདིའི་མདོ་སྡེའི་སྐོར་གྱི་གང་ལྟར་བསྟན་བཅོས་འདི་རེད། ད་འདི་སློབ་དཔོན་ཕྱོགས་གླང་གིས་མཛད་པའི་བསྟན་བཅོས་ཁག་དགུ་པ་འདི་རེད་ཨང་ཀ། འདི་ཡི་ད་མདོ་སྡེ་པོད་ཉ་གི་གུ་གཉིས་ནང་ལོགས་ལ་བཞུགས་པ་དེ་རེད། ད་བསྟན་བཅོས་འདིའི་རྒྱ་གར་སྐད་དེ་ལ་ཡ་ས་མནྟ་བྷ་དྲ་ཙཱ་རྱ་པ་ཎི་དྷ་ན་ཐ་སམ་ག་ཏི་ཏི་ཨ་ཡ་ཨཱརྱ་དིག་ན་ག་པ་ཏི་ན་ཟེར་མེད་འགྲོ། ད་ཞེས་ལེགས་སྦྱར་དེ་ཤེས་མི་འདུག་བོད་སྐད་ལ་ཡང་འཕགས་པ་ཀུན་ཏུ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོའི་བཤད་པ་ཟེར་དེ་རེད། མདོར་བསྡུས་ཡོངས་གྲགས་ང་ཚོ་སྨོན་ལམ་རྣམ་རྒྱལ་ནང་ནས་བཟང་སྤྱོད་སྨོན་ལམ་གྱི་འགྲེལ་བཤད་དེ་རེད། འཕགས་པ་ཀུན་ཏུ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོའི་བཤད་པ་ཟེར་དེ། བསྟན་བཅོས་འདིའི་སྐོར་ལ་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་ལ་གཞི་བཞག་བྱས་པ་ཡིན་ན། ད་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་དེ་བོད་གཞུང་ཤེས་རིག་པར་ཁང་ནས་2008ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་351ནང་ལ། ཨ་ནི་ཀུན་ཏུ་བཟང་པོའི་སྤྱོད་པའི་སྨོན་ལམ་གྱི་དོན་བསྡུས་ཏེ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་ཡིན་ཞེས་འདི་བཀོད་ཤག་ཨ་ནི་བསྟན་བཅོས་འདི་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་མཁན་འདི། ད་ལེགས་སྦྱར་ཡིན་ན་རྒྱ་ནག་སྐད་ནས་ད་སྐད་གཞན་དག་གང་ནས་བསྒྱུར་ཡིན། ད་ལེགས་སྦྱར་ཡིན་གྱི་ཡིན་པས་ནས་འདི་བསྒྱུར་མཁན་འདི། འགྱུར་བྱང་གི་རྒྱ་གར་གྱི་མཁན་པོ་དང་པཎྜི་ཏ་དང་བོད་ཀྱི་ལོ་ཙཱ་བ་སུས་བསྒྱུར་ཡོད་མེད་འདིའི་འགྱུར་བྱང་འདི་གསལ་མི་འདུག་འདི་ནས། ད་འདི་ནས་བུ་སྟོན་ཆོས་འབྱུང་གི་ཁུངས་འདི་ད་ལྟ། ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་808ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་236གི་ནང་ལོགས་ལ། ཨ་ནི་ད་ལྟ་བཟང་སྤྱོད་ཀྱི་འགྲེལ་པ། ཨ་ནི་ག་ཚོད་རེད། སློབ་དཔོན་འགྲེལ་པ་བཞི་ལ་ཡང་ཨ་ནི་སློབ་དཔོན་ཕྱོགས་གླང་གིས་མཛད་པ། ཨ་ནི་བམ་པོ་ཕྱེད་ཀ་དང་གཉིས་ཡོད་གསུངས་ཤིང་ཕྱེད་དང་གཉིས་གསུངས་ཏེ་ད། གཅིག་དང་ཕྱེད་ཀའི་སོ་ཕྱིར་བ། འོ་དེ་གསུངས་ཤིང་ད་དེ་བསྟན་བཅོས་དེའི་ལེགས་སྦྱར་གྱི་མ་དཔེ་དེ། ད་ལྟ་བཞུགས་ཤག་དེ་ནང་བཞིན་གྱི་སྤྱི་བཏང་གི་ང་ཚོ་འཕགས་པ་བཟང་པོ་སྤྱོད་པའི་ཨ་ ཨ་ནི་མདོའི་ཊཱི་ཀ་ཟེར་ནས་མི་འདུག་ཡང་ན་འགྲེལ་པ་ལ་ཡ། རྒྱ་གར་མཁས་པའི་ཊཱི་ཀ་མི་འདྲ་བ་ཁག་ལྔ་འདུག་དང་པོ་དེ་ལ་ཡ། ཨ་ནི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཆེན་པོའི་ཤན་སྦྱར་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་དེ་གཅིག་བྱས། གཉིས་པ་དེ་ལ་ཡ་ད་ལྟ་ཀུན་ཏུ་བཟང་པོ་སྤྱོད་པའི་སྨོན་ལམ་གྱི་དོན་བསྡུས་ཏེ། ཨ་ནི་སློབ་དཔོན་ཕྱོགས་གླང་གིས་མཛད་པ་དེ་གཉིས་པ་དེ་རེད། དེ་འདྲ་ལྔ་ཡོད་པའི་ནང་ནས་རྒྱ་གཞུང་སློབ་དཔོན་ཕྱོགས་གླང་གིས་མཛད་པ་ངོ་སྤྲོད་ཞུ་ཡ་དང་དེ་སྡེ་ཚན་གཉིས་པ་ཆགས་བསྡད་ཤག་དེ་ནས་གསུམ་པ་དེ་ལ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོའི་རྒྱ་ཆེར་འགྲེལ་པ། ཨ་ནི་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་མཛད་པ་གཅིག་བཞི་པ་དེ་ལ་ཨ་ནི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོའི་རྒྱ་ཆེར་འགྲེལ་པ་སློབ་དཔོན་རྒྱན་བཟང་པོས་མཛད་པ་བྱས། དེ་ནས་ལྔ་པ་དེ་ལ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འགྲེལ་པ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་བྱས་བྱས། ག་ད་མདོར་བསྡུས་པ་ཡིན་ན་པཎ་གྲུབ་17གྱི་ནང་ལོགས་ནས་ཨ་ནི་བཟང་སྤྱོད་ཀྱི་སྨོན་ལམ་གྱི་འགྲེལ་པ་དེ་ལ་ཡང་གསུམ་འདུག་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་གཅིག་སློབ་དཔོན་ཕྱོགས་གླང་གིས་མཛད་པ་གཅིག་སློབ་དཔོན་དབྱིག་གཉེན་གྱིས་མཛད་པ་གཅིག་བྱས་གསུམ་ཡོད་པ་དེ་རེད་ཤག་ད་གཞན་དག་གཉིས་པོ་དེ་པཎ་གྲུབ་17ནང་ལ་ཡོད་མ་རེད། དཔེར་ན་ཤཱཀྱ་བཤེས་གཉེན་དང་རྒྱན་བཟང་པོ་གཉིས་ཏེ། ད་བཟང་སྤྱོད་ཀྱི་འགྲེལ་པ་དེ་བསྟན་འགྱུར་ནང་ནས་སྡེ་དགེ་བསྟན་འགྱུར། དེ་ནས་གཉིས་པ་དེ་ལ་པེ་ཅིན། གསུམ་པ་སྣར་ཐང་། བཞི་པ་དེ་ལ་ཅོ་ནེ། ལྔ་པ་བསྟན་འགྱུར་དཔེ་བསྡུར་མ་བྱས། ཁག་ལྔ་ཆ་ལ་ཞུ་བྱས། ད་དེ་ཡན་ཆད་དེ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་མདོ་སྡེའི་སྐོར་གྱི་ཆོས་ཚན་ངོ་སྤྲོད་ཞུ་ཡ་དེ་དེ་ཡན་ཆད་ཞུས་ཟིན་པ་བྱས། ད་མདོ་སྡེའི་སྐོར་དེ་ལ་ཡང་གོང་ལ་ཞུས་པ་དེ་གཅིག་པོ་མ་གཏོགས་མི་འདུག་སྣ་ཁ་གཅིག་རང་བཤད་བསྟན་བཅོས། འོ་ལགས་སོ། ད་དེ་ནས་བསྟན་བཅོས་ངོ་སྤྲོད་ཞུ་ཡ་གི་སྡེ་ཚན་ལྔ་པ་དེ་སེམས་ཙམ་པའི་སྐོར་དེ་རེད། སློབ་དཔོན་ཕྱོགས་གླང་མཛད་པའི། ད་འདི་བསྟན་བཅོས་སྤྱི་ཡོངས་ཀྱི་གོ་རིམ་དབང་བྱས་པ་ནི་10པ་བྱས། སེམས་ཙམ་པའི་སྐོར་དེ་སེམས་ཙམ་པ་པོད་ཧ་གོ་ཧི། འོ་དེའི་ནང་ལོགས་ལ་རྒྱ་གར་སྐད་ཀྱི་མཚན་དེ་ལ་ཡ་ཨ་ནི་ཡོ་ག་ཨ་བ་ཏཱ་ར་བྱས། བོད་སྐད་ལ་རྣལ་འབྱོར་ལ་འཇུག་པ་ཟེར་དེ་རེད། དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་ཞལ་སྔ་ནས་མཛད་པ་བྱས། དེ་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་དྷརྨ་ཤྲཱི་བྷ་དྲ་དང་། ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་བསྒྱུར་ཞུས་བསྟན་པའི་ནང་གི་བསྟན་བཅོས་ཅིག་རེད་ཤག་དེའི་སྐོར་ལ་ད་ལྟ་བུ་སྟོན་ཆོས་འབྱུང་གི་ནང་ལོགས་ལ། བུ་སྟོན་ཆོས་འབྱུང་གི་ཁུངས་དེ་ད་ལྟ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་888ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་243གྱི་ནང་ལོགས་ལ། ཨ་ནི་སློབ་དཔོན་ཕྱོགས་གླང་གིས་མཛད་པའི་རྣལ་འབྱོར་ལ་འཇུག་པ་རིན་ཆེན་བཟང་པོས་བསྒྱུར་བྱས་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་ཞོ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་ཨ་ནི་དམ་པའི་ཆོས་ཐོས་པའི་ཡི་གེ་དོན་གཉིས་སྡིངས་ཆ་རོལ་པའི་མཆོག་དེ། དེ་ཞོ་ཆེན་ཚུལ་ཁྲིམས་རིན་ཆེན་གྱི་གསན་ཡིག་དེ་རེད། གསན་ཡིག་གི་ཁུངས་དེ་ད་ལྟ་ཞོ་ཆེན་ཚུལ་ཁྲིམས་རིན་ཆེན་གྱི་གསུང་འབུམ་པོད་ཀ་པ་དེ་རེད། འོ་ད་དེའི་དཔེ་རིང་གི་ཤོག་གྲངས་86གི་མདུན་ཤོག་ཡིག་ཕྲེང་བཞི་པའི་ནང་ལོགས་ལ། ཨ་ནི་ད་ལྟ་སློབ་དཔོན་ཆོས་ཀྱི་དབང་པོས་མཛད་པའི་རྣལ་འབྱོར་ལ་འཇུག་པའི་མན་ངག་ཨ་ནི་སློབ་དཔོན་ཛ་ལན་དྷ་ར་དང་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་ཅིག་བྱས། ད་དེ་ནས་སྐབས་སུ་བབ་པ་སློབ་དཔོན་ཕྱོགས་གླང་གིས་མཛད་པ་དང་། ཨ་ནི་དེ་ཉིད་གཉིས་དེ་བསྟན་བཅོས་རྒྱ་ཆེན་པོ་ནི། ཐོས་ནས་ཀྱང་ཞེས་པ་ནས་བཟུང་སྟེ་མང་པོ་རྣམས་ནི་ཡང་དག་པར་རྫོགས་པར་འགྱུར་ཞེས་པའི་བར་འདྲ་བར་ཡོད་ཀྱང་མགོ་མཇུག་མི་གཅིག་པས་སོ་སོར་བཞེད་དོ་བྱས། འོ་དེ་གཉིས་ལ་གཅིག་དང་ཐ་དད་གང་ཡིན་གྱི་རྩོད་པ་ཡོད་པ་ནོ། དེ་རྗེས་ནང་ནས་ད་མགོ་དང་མཇུག་གཉིས་ཨ་ནི་མ་འདྲ་བ་ཡོད་པ་ཡིན་ཙང་བསྟན་བཅོས་འདི་གཉིས་གཉིས་ལོགས་ཀ་རེད། བསྟན་བཅོས་ད་མཛད་པ་པོ་དེ་སློབ་དཔོན་ཆོས་ཀྱི་དབང་པོས་མཛད་པ་གཅིག་རྣལ་འབྱོར་འཇུག་པ་ཟེར་གཅིག་དང་། ཨ་ནི་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཨ་ནི་རྣལ་འབྱོར་ལ་འཇུག་པ་ཟེར་དེ་ཁག་གཉིས་མཚན་གཅིག་པ་ཡིན་པ། སློབ་དཔོན་ཐ་དད་ཡིན་པ། བསྟན་བཅོས་ཐ་དད་ཡིན་པ་གཉིས་ཡོད་ཟེར་བ། འོ་ད་དེའི་སྐོར་དེ་གསུང་གི་འདུག་དེ་ནང་བཞིན་ད་རྒྱལ་མཆོག་ལྔ་པ་ཆེན་པོའི་གསན་ཡིག་ཡོངས་གྲགས་ང་ཚོ་གངྒཱའི་ཆོས་འབྱུང་གི་ནང་ལོགས་ལས་ཨ་ནི། བསྒྱུར་ཞེས་པའི་བར་ཞུ་དག་འཕེལ་ཁུངས་མགོ་མཇུག་མི་གཅིག་བྱས་ཏེ་གསུངས་ཤག་དེ་ནང་བཞིན་གྱི་ད་བསྟན་བཅོས་དེའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་ཝཱ་ར་ཎ་སི་ནས་ལེགས་སྦྱར་ལ་ཚུར་བསྐྱར་གསོ་གནང་ནས་བསྐྱར་གསོའི་ངོ་ལ་ཡོད་པའི་ཅིག་རེད་ཤག་ད་དེ་ནས་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། སྣར་ཐང་བསྟན་འགྱུར། ཅོ་ནེ་བསྟན་འགྱུར། བསྟན་འགྱུར་དཔེ་བསྡུར་མ། ཨ་ནི་ཁག་ལྔ་ཆར་ནང་ལོགས་ལ་བསྟན་བཅོས་དེ་བཞུགས་ཤག་ད་དེ་འདྲ་བྱས་ནས་ཨ་ནི་ལྔ་པ་སེམས་ཙམ་པའི་སྐོར་ལ་ད་ལྟ་རྣལ་འབྱོར་ལ་འཇུག་པ་དེ་གཅིག་པོ་མ་གཏོགས་མི་འདུག་སེམས་ཙམ་པའི་སྐོར་དེ་ཞུས་ཟིན་པ་བྱས། ད་གཤམ་ལ་ངོ་སྤྲོད་ཞུ་ཡ་དེ་དྲུག་པ། མངོན་པའི་སྐོར་ལ་བསྟན་བཅོས་ག་རེ་ཡོད་པ་དེའི་ངོ་སྤྲོད་ཞུ་ཡ་རེད། ད་མངོན་པའི་སྐོར་དེ་ལས་བསྟན་བཅོས་གཅིག་མ་གཏོགས་ཡོད་མ་རེད། མངོན་པའི་སྐོར་དེ་བསྟན་བཅོས་11པ་དེ་རེད། ད་མངོན་པ་པོད་ཉ་ཞབས་ཀྱུ་ཉུ་དེ་ལ་ཡང་སྟོད་ཆ་དང་སྨད་ཆ་གཉིས་ཡོད་པའི་ནང་ནས་ཉ་ཞབས་ཀྱུ་ཉུ་སྨད་ཆ་དེ་ལ་ཡང་རྒྱ་གར་སྐད་དུ་ཨ་བྷི་དྷརྨ། མ་མ་པ་ཏི་པ་ན་མ་བི་ཏི་ཟེར་གྱི་འདུག་ལ། བོད་སྐད་ལ་ཡང་ཨ་ནི་ཆོས་མངོན་པའི་མཛོད་ཀྱི་འགྲེལ་པ་གནད་ཀྱི་སྒྲོན་མ་ཟེར་ཏེ། ད་ཆོས་མངོན་པའི་མཛོད་དེ་སློབ་དཔོན་དབྱིག་གཉེན་གྱིས་མཛད། དེའི་འགྲེལ་པ་གནད་ཀྱི་སྒྲོན་མ་ཟེར་ཡ་དེ་དབྱིག་གཉེན་གྱི་སློབ་མ་སློབ་དཔོན་ཕྱོགས་གླང་གིས་མཛད་པ་འདི་བྱས་རེད། མཛད་པ་སློབ་དཔོན་ཕྱོགས་གླང་ཡིན་པ་བྱས། ད་གཞུང་དངོས་ཀྱི་འགྱུར་ཕྱག་ནང་ལ་བལྟས་པ་ཡིན་ན། ད་འགྱུར་ཕྱག་དེ་ལེགས་སྦྱར་ག་ས་བསྟན་འགྱུར་ཡིན་པ་ཡིན་ཙང་། བསྟན་འགྱུར་སེམས་ཙམ་པ་པོད་ཧ་གོ་ཧི་ཐེ་བང་འདྲ་བསྟན་འགྱུར་བསྟན་འགྱུར་པ་དེའི་ཤོག་གྲངས་1292གྱི་ནང་ལོགས་ལ་ཨ་ནི་གཞུང་ཚད་དེ་ལ་ཡང་ཤོ་ལོ་ཀ་4000ཡོད་གསུངས་ཤག་ཤོ་ལོ་ཀ་4000གསུངས་ཏེ་བསྟན་བཅོས་ཧ་ཅང་གི་རྒྱས་པོ་རེད་བ། འོ་ད་དེ་སྤྱི་ཡོངས་ང་ཚོ་བློ་གྲོས་ཕུན་སུམ་ཚོགས་པ་ཨ་ནི་སངས་རྒྱས་གཉིས་པ་ནང་བཞིན་ཆགས་པའི་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་ད་ལྟ་མཛད་པའི་ཆོས་མངོན་པ་མཛོད། དེ་ནང་བཞིན་གྱི་ ཚིག་ལེའུར་བྱས་པའི་འགྲེལ་པ་གནད་ཀྱི་སྒྲོན་མ་ཟེར་འདི་འཇམ་དབྱངས་ཕྱོགས་ཀྱི་གླང་པོས་མཛད་པ་ཡིན་ས། རྗེ་འཇམ་པའི་དབྱངས་ཀྱིས་དངོས་སུ་ཞལ་གཟིགས་པའི་སློབ་དཔོན་ཕྱོགས་ཀྱི་གླང་པོས་གསུངས་པ་རེད། འཇམ་པའི་དབྱངས་དངོས་ལྟ་བུའི་སློབ་དཔོན་ཕྱོགས་ཀྱི་གླང་པོས་སྦྱར་བ་ཡིན། ད་དེ་ཉིད་ཨ་ནི་འཛམ་གླིང་ཉི་མའི་ཤཱཀྱའི་མཚན་ཅན་ཆོས་རྗེ་དེ་སྲས་ཐུ་བོར་གྱུར་པ་ཡི། པཎ་ཆེན་རྣལ་འབྱོར་ཟླ་བ་གྲགས་ལྟར་མཁས་མཆོག་གང་ཡིན་དེ་དང་འཇམ་དཔལ་གཞོན་ནུས་བསྒྱུར་བྱས། འོ་སུས་མཛད་ཡོད་མེད་རྩ་བ་ཨ་ནི་འགྲེལ་པ་སུས་མཛད་ཡོད་མེད། ཨ་ནི་དེ་ཡི་ཚུར་བསྒྱུར་མཁན་གྱི་སུས་སུ་བསྒྱུར་ཡོད་མེད། འོ་ད་དེའི་སྐོར་གྱི་འགྱུར་ཕྱག་འདི་ལ་ཚིགས་བཅད་གཅིག་གི་ནང་ལ་གསལ་པོ་ཅིག་གསུངས་པ་དེ་རེད་ཤག་གོང་གི་ཚིགས་བཅད་ནང་གསལ་བ་ནང་བཞིན་གང་ལྟར་མདོར་བསྡུས་པ་ན་རྒྱ་གར་གྱི་པཎྜི་ཏ་ཆེན་པོ་རྣལ་འབྱོར་ཟླ་བ་དང་ཨ་ནི་བོད་ཀྱི་ལོ་ཙཱ་བ་ཨ་ནི་འཇམ་དཔལ་གཞོན་ནུས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་བའི་བསྟན་བཅོས་ཅིག་རེད། དེ་ནང་བཞིན་གྱི་བསྟན་བཅོས་དེ་ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་ཡིན་ནའི་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་ཨ་ནི་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། སྣར་ཐང་བསྟན་འགྱུར། ཨ་ནི་ཅོ་ནེ་བསྟན་འགྱུར། བསྟན་འགྱུར་དཔེ་བསྡུར་མ་བྱས་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཤག་འོ་ད་དེ་ཡན་ཆད་དེ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་བསྟན་འགྱུར་ནང་ལོགས་ལ་བཞུགས་པའི་ཆོས་ཚན་བསྟོད་ཚོགས་ནས་ད་ལྟ་མངོན་པའི་བར་དུ་སྡེ་ཚན་ཁག་དྲུག་དེའི་ངོ་སྤྲོད་ཞུས་ཟིན་པ་རེད། དེ་ཡན་ཆད་དེ་ཆོས་ཚན་11་ཕྱིན་པ་བྱས། ད་དེ་ནས་སྡེ་ཚན་བདུན་པ་དེ་ཚད་མའི་སྐོར་དེ་རེད། ཚད་མའི་སྐོར་ལ་ཡང་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་བསྟན་བཅོས་ཧ་ཅང་མང་པོ་ཡོད་རེད། དེའི་སྐོར་དེ་དང་པོ་ཚར་ཡོང་བ་དེ་ཡིན། དེ་ཡང་དེའི་སྐོར་དེ་སང་ཉིན་ཚད་མའི་སྐོར་དེ་རྒྱའི་ངོ་སྤྲོད་ཞུ་ཆོག་པ་ཤོག་ཡིན། ཐུགས་རྗེ་ཆེ། དང་པོ་དེ་མཚམས་བཞག་ཡིན།